ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་གི་ད་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་གཉིས་ར་ཤི་ཡ་ལ་སོང་ནས་ད་ཅིག་ཞི་འགྲིག་གྲོས་འཆར་དེ་ལམ་ལྷོང་གང་ཡང་མ་བྱུང་བ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་མ་ད་དེའི་གི་རྗེས་ལ་དེ་ནས་ར་ཤི་ཡ་གི་ད་ཡུ་ཁུ་རེན་གྱི་ཐོག་ལ་ཧ་ཅང་གི་དྲག་རྒོལ་ཆེན་པོ་བྱས་ཡོད་པ་དང་མཉམ་དུ་ཡུ་ཁུ་རེན་གྱི་ཡིན་ན་ཕར་ལ་དྲག་རྒོལ་བྱས་པའི་གི་ད་ཁོ་གཉིས་བར་གྱི་ཞི་འགྲིག་དེ་ད་གནད་དོན་དེ་གསལ་པོ་འདྲ་ཆགས་ཚར་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་དེ་ལས་དྲག་རྒོལ་ཆེ་ཤོས་བྱེད་རེས་ཀྱི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་3ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ད་ཁོ་གཉིས་བར་གྱི་ཞི་འགྲིག་དེ་ལམ་ལྷོང་མ་བྱུང་བའི་གི་རྗེས་ལ་དྲག་རྒོལ་ཆེ་རེས། དྲག་རྒོལ་ཆེ་ཤོས་རེ་བྱེད་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་བྱུང་ས་དེ་ཁོ་གཉིས་ཀས་ད་ད་ལྟ་གི་དམག་གི་མདུན་ངོས་ལ་ཡ་གྱུར་བ་དམག་མི་དང་དམག་མི་གདོང་ཐུག་རྒྱབ་འདྲ་ཟེར་གི་དམག་གི་དེ་ཚོ་གི་ས་ཆ་གཙོ་བོ་བྱས་པའི་གི་ཨ་ནི་ཅིག་ཁོ་རང་ཚོ་གི་ཕ་ད་ས་ཆ་ནང་ལོགས་ལ་དྲག་རྒོལ་བྱེད་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ལྟ་ཡུ་ཁུ་རེན་གི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན། འཕུར་གྲུ་ཕལ་ཆེར་400ལྷག་ཙམ་དང་འབར་མདེལ་ད་300མ་ཟིན་ཙམ་ཅིག་དེ་འདྲའི་བརྒྱབ་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་ཚོ་ཡིན་ན་ད་རེས་ཀྱི་རྒྱབ་རྒྱུ་དེ་གཙོ་བོ་དེ་ཁོ་གཉིས་ཀྱི་དམག་རྒྱབ་ས་གི་གཙོ་བོ་མདུན་ངོས་དེ་ཚོ་བྱས། དེ་ནས་ཕར་ཡུ་ཁུ་རེན་གྱི་ནང་ལོགས་ས་ཆ་མང་པོ་ལ་ད་གྲོང་ཁྱེར་མང་པོ་ལ་བརྒྱབ་ཡོད་པ་ཟེར་གི་རེད་པ། ས་ཁུལ་ཁག་མི་འདྲ་བ་མང་པོ་ཞིག་ལ། དེ་ཡིན་དུས་ཁྱོན་བསྡོམས་ཀྱིས་ད་ཐེངས་མ་གཅིག་ལ་དེ་འདྲ་བརྒྱབ་པ་མ་ཡིན་པ་སྔ་ཕྱི་རིམ་པ་བྱས་ནས་བརྒྱབ་ནས་ད་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་དེ་ཚད་མང་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་ནུས་ཤུགས་ལྟེ་གནས་ཡོད་ས་དང་། དེ་བཞིན་གྱི་ད་ཅ་ལག་དོ་ཡིན་ན་རེད། དམག་མི་ཡིན་ན་རེད། ད་ག་རེ་ཡིན་ན་ཕར་ཚུར་འོར་འདྲེན་བྱེད་ས་གི་ལམ་ཁ་ཡོད་རེད་པ། ད་དཔེ་འདྲ་ཆ་བཞག་ན་མེ་འཁོར་གྱི་ལྕགས་ལམ་ཟེར་ཡ་དེ་འདྲ་གི་ཐོག་ལ་གཙོ་བོ་དམིགས་པའི་ཐོག་ནས་དྲག་རྒོལ་བྱས་པ་དང་མཉམ་དུ། དེ་བཞིན་གྱི་ཡུ་ཁུ་རེན་གྱི་དམག་མི་གི་ད་ཆི་ཟེར་གི་རེད། གོ་མཚོན་ཉར་ས་དང་དེ་བཞིན་གྱི་དམག་མི་གི་བཙན་ས་དེ་འདྲ་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་འདུག་དཔེ་འདྲ་ཆ་བཞག་ན་ཡུ་ཁུ་རེན་ནང་ལོགས་ལ་ད་ལྟ་ཁོ་རང་ཚོ་གི་འཕུར་གྲུ་དམིགས་བསལ་གྱི་ནུས་པ་ཆེ་བ་ལྡན་པ་དེ་འདྲ་གི་བཟོ་ས་དེ་འདྲ་ཡོད་ས་ལ། Long Range UAV ལབ་དུས་འཕུར་གྲུ་ལ་གོ་བསྡད་ཡོད་རེད་པ། དེ་ཡིན་ཙང་མ་དེ་འདྲ་ལ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ད་ལྟ་ཡུ་ཁུ་རེན་གྱི་དམག་མི་མང་པོ་གི་གནས་སྐབས་རིང་གི་ཁོ་རང་ཚོ་གི་བཙན་ས་བཟུང་བསྡད་ས་ཡོད་རེད་པ། དེ་འདྲ་ལ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་རེས་ཨ་ནི་འཕུར་གྲུ་དང་འབར་མདེལ་གྱི་དྲག་རྒོལ་འདི་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀྱིས་ད་ཆི་ཟེར་གི་རེད། གྲོས་འཆར་བཏོན་པའི་གི་འདི་ད་ར་ཤི་ཡ་ལ་སྤྲད་ནས་ར་ཤི་ཡ་གིས་ཁས་ལེན་མ་བྱས་པའི་དེ་འདྲ་གི་གནས་ཚུལ་ཐོག་ནས་ལམ་ལྷོང་བྱུང་མེད་པའི་གི་རྗེས་ལ། ད་ར་ཤི་ཡ་གིས་ཐད་ཀར་ཨ་ནི་ཆི་ཟེར་གི་རེད། ཅིག་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེ་ཤོས་བྱས་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེའི་གི་འོག་ལ་མི་མང་པོ་ཤི་རྨས་གཏོང་དང་ཨ་ནི་ཅིག་ལྟོ་གོས་ཚབས་ཆེན་གཏོང་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ད་རུང་ཞིབ་ཕྲ་གནས་ཚུལ་དེ་སླེབས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་ཞི་འགྲིག་གི་གྲོས་འཆར་ལམ་ལྷོང་མ་བྱུང་བའི་རྗེས་ལ་ར་ཤི་ཡ་གིས་ཐད་ཀར་ཡུ་ཁུ་རེན་ཐོག་ལ་བརྒྱབ་པའི་གི་དམིགས་བསལ་དྲག་རྒོལ་ཆེ་ཤོས་ཅིག་ཡིན་པ། དེ་འདྲ་ཡིན་ན་ད་གཙོ་བོ་ཁོ་རང་ཚོ་གིས་ད་དེ་གི་ཐོག་ནས་རྣམ་འགྱུར་སྟོན་སྟངས་དེ་ག་རེ་རེད་ཟེར་དུས་ཙམ་པ། མུ་མཐུད་ནས་ཡུ་ཁུ་རེན་ནང་ལོགས་ལ་ཆི་ཟེར་གི་རེད། ཅིག་དཔུང་འཇུག་བྱེད་རྒྱུ་མ་གཏོགས་དེ་ལ་རེ་བ་མེད་པའི་གི་རྣམ་པ་ཤུགས་ཆེན་པོ་སྟོན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་ར་ཤི་ཡ་གི་ཁོ་རང་ཚོ་གི་དམག་གི་དཔུང་སྡེ་ཅིག་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་མིང་ལབ་རྒྱུ་དེ་Vostok སྡེ་ཚན་ལབ་གི་འདུག་དམག་གི་སྡེ་ཚན་འདི་གི་ཡིན་ན་དམིགས་བསལ་གྱི་ཛ་པོ་རི་ཞ་ནང་ལོགས་ལ་ད་རྦད་དེ་གང་མང་མང་ཅིག་ཡར་མདུན་ལ་འཛུལ་འགྲོ་གི་ཡོད་པ། ད་ཛ་པོ་རི་ཞི་ཡ་ས་ཆ་དཔེ་མང་པོ་ཅིག་ཤོར་ཚར་བ། དེ་ད་རུང་ལྷག་བསྡད་རྒྱུ་དེ་ཚོ་མང་པོ་ཅིག་ནང་ལོགས་ལ་ད་རེས་ཀྱི་དམག་གི་སྡེ་ཚན་འདི་མདུན་ནས་མདུན་དུ་སྐྱོད་ཡིན་པ་དང་། ལྷག་པར་དུ་ཨ་ནི་ཁོ་རང་ཚོ་གི་དེ་རིང་བཤད་སྲོལ་བྱས་པ་ཡིན་ན། ས་ཆ་ཅིག་འདུག་དེ་ནང་ལ་འདི་ཁེ་བོལ་ནི་ལབ་ཡ་ས་ཆ་ཅིག་འདུག་དེ་ཡི་གྲོང་སྡེ་འདྲ་ཅིག་རེད་འདུག་དེ་ཁོ་རང་ཚོ་གི་དེ་རིང་བཙན་བཟུང་བྱས་ཚར་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨ་ནི་ཡུ་ཁུ་རེན་དམག་དཔུང་ཡིན་ན་དེ་བཞིན་གྱི་ཅིག་ཕར་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དཔེ་འདྲ་ཆ་བཞག་ན་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཆུ་ཚོད་24ནང་ལོགས་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་འཕུར་གྲུ་250ལྷག་ཙམ་ཅིག་ཁོ་རང་ཚོ་གིས་མར་ནུས་མེད་གཏོང་ཚུལ་དེ་འདྲ་གི་གནས་ཚུལ་ཤེས་བྱ་དེ་ལབ་དུས་ཙམ་པ། ད་དེ་ལྷག་ཙམ་གྱི་ཨ་ནི་ཅིག་མང་པོ་ཅིག་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་ཆི་ཟེར་གི་རེད། གསལ་པོ་ཅིག་བཏོན་ཡོད་པ་དང་མཉམ་དུ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་དེ་ཚོ་ཡིན་ན་ ར་ཤི་ཡ་གི་དམག་གི་ད་མདུན་ངོས་ལོ་ཡ་བརྗོད་ར། ཕྲོན་ཊི་ལའིན་འདི་ཙམ་མ་ཟད་པའི་གི་དེ་ནི་ཕར་བརྒལ་ནས་ར་ཤི་ཡ་གི་ས་ཆ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་དམག་གི་ལྟེ་གནས་ཁག་དེ་འདྲ་མི་འདྲ་བ་གསུམ་ཙམ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དྲག་རྒོལ་འདི་གི་ཁྲོད་ནས་ཡིན་ན་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཁོ་གཉིས་བར་ལ་ཞི་འགྲིག་ལམ་ལྷོང་མ་བྱུང་གི་རྗེས་ལ་དྲག་རྒོལ་ཆེ་ཤོས་ཅིག་ཡིན་པ་དང་། འདི་གི་ཐོག་ནས་བལྟ་བ་ཡིན་ན་ད་ཁོ་གཉིས་བར་ལ་ཅིག་རེ་བ་ཅི་ཡང་མེད་པར་དམག་འཁྲུག་ཛ་དྲག་ཇེ་ཆེར་འགྲོ་རྒྱུ་ཡིན་པའི་གི་དམིགས་བསལ་གྱི་གནས་ཚུལ་ཐོན་ཏེ་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་རྒྱལ་ཁབ་གནས་ཚུལ་ཚོ་ལ་ང་ཚོ་ཡང་ད་ལྟ་ཡར་ལོག་ཤོག་ཡིན་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།